Hey guys, welcome back. ག་ནས་ཚང་མ་བདེ་བོ་བདེ་བོ་མེད་ཡོད་ཚུལ་ལ་ཚང་མ་སྨོན་ལམ་རྒྱག་ཡོད་དོ་ལོ། It's gonna be another reaction video. ད་ཉི་མ་མང་པོ་ཅིག་ད་ཨར་ཊིསི་གསར་པ་ཅིག་ཡོད། འདི་དཀྱིལ་མ་ལ་མི་འདུག་ང་ལ་མེ་སེ་ཇི་དཔེ་མང་པོ་འབྱོར་སོང་། ད་འདི་ངས་ཌའི་ལོག་འགྲོ་ཆ་ཡ་ཆོག་ཡ་ང་མེ་སེ་ཇི་པར་དངོས་གནས་ཁོ་ར་ཀོ་མེན་ཊི་དང་མེ་སེ་ཇི་དཔེ་མང་པོ་འབྱོར་སོང་། ཨར་ཊིསི་གསར་པ་ལབ་ན་ཡང་ང་དེ་ཨེག་སའི་ཊེཌ་ཆ་གོ་ལ་ཁ་ལོར་ད་ཨེག་སའི་ཊེཌ་ཆ་ཡི་འདུག་ཨེག་སའི་ཊེཌ་ཆ་ཡི་འདུག་ཨར་ཊིསི་གསར་པ་ལབ་ན་ཨར་ཊིསི་མིང་བོ་བི་རེད་འདུག་གཞས་དེ་ཐོན་ནས་བདུན་ཕྲག་གཉིས་འགྲོ་ཤག་ར། ཨ་ནི་ཨར་ཊིསི་གསར་པ་ལབ་ན་ཧ་གོ་རང་བཞིན་གྱི་ང་ཨེག་སའི་ཊེཌ་ཆགས་འོ་དེ་ན་ཨེག་སའི་ཊེཌ་ཆགས་ཡོད་ད་རང་བཞིན་གྱི་ཡོད། ཨར་ཊིསི་གསར་པ་དེ་འདྲ་ཁོ་ན་ཨ་ནི་ཁྱེད་ཚོ་གི་གལ་སྲིད་རེ་ཀོ་མེན་ཌེ་ཤན་གསར་པ་དེ་འདྲ་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། ཁ་སང་ག་རེ་ཝའིལ་ཌི་ཊེབ་ཁ་ཅིག་བི་ཌི་ཡོ་དེ་སླེབས་སོང་། སླེབས་མ་སོང་ཡ། ཝའིལ་ཌི་ཊེབ་ཁ་ཅིག་བི་ཌི་ཡོ་གསར་པ་དེ་ང་འོ་འདི་སྒུག་བསྡད་ཡ། ང་ལྟ་ཡ་རག་མ་སོང་ཡ། འོ་འདི་ཕལ་ཆེར་སླེབས་ཡོད་ས་མ་རེད། མི་འདུག་ཕ་རའི་ཌེ་སླེབས་ལ་སླེབས་མི་འདུག་ཁ་ཅིག་མེད་ཧ་མ་སོང་ར། But anyways དེ་བི་ཌི་ཡོ་ང་ཚང་མ་མཉམ་དུ་ཨེན་ཇོའི་བྱེད་འོ་ར། ཨ་ནི་ལྟ་གོ་ག་འདྲ་ལྟ་གོ་མ་རེད། ཨར་ཊིསི་གསར་པ་ཡིན་ན་ཡང་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་ར། So let's go. ཨ་ནི་གལ་སྲིད་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཧ་ས། ཨ་ནི་བི་ཌི་ཡོ་དེ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། Okay, so let's go. Explicit content. ལོ་18་མ་ད་བས་ན་མ་ཐོན་ནོ། སེམས་འདྲེ། ཨོ། དང་པོ་ཕན་ཚུན་ངེད་ཀྱི་སྒྲུང་ཡིན་ད། ཨོ་ཁེ། བདེ་བ་ངེད་ཀྱི་མོ་ལ་སྤྲད་ཡིན་པ། ཨོ་ཁེ། ལས་འགན་དེ་ཚང་མ་ངེད་ཀྱི་སྐལ་ཡིན་པ། དོན་དུ་སྟོན་པ་མོ་རང་ཁོང་གི་མི། སྐད་ཆ་དྲིས་མེད་དེ་མིག་ཆུ་བཏོན། དོན་དུ་ངའི་མཛེས་མོ་མཐོང་གི་འདུག་པིར་དང་མཉམ་དུ་ཁུག་རྒྱུ་དང་ཐོག་དེ་མིག་གི་མིག་ཚང་མ་ཁྱོད་ལ་ཟུག་གི་འདུག་ངེད་ཀྱི་གཉིས་ཕན་ཚུན་ཚེ་རིང་པོ། Yeah། དེ་རིང་གི་དགོང་དག་ང་ཚོ་པར་ཊི་འགྲོ། Yeah། ལག་པ་ལ་ཧེ་ནི་གཞན་དང་བུ་མོ་འདུག Yeah། After party མོ་ལ་ཁྲིད་དགོས་འདུག Wait. ལག་པ་ལ་ཧེ་ནི་གཞན་དང་བུ་མོ་འདུག Yeah། ལག་པ་ལ་ཧེ་ནི་གཞན་དང་བུ་མོ་འདུག་དེ་རིང་གི་དགོང་དག་ང་ཚོ་པར་ཊི་འགྲོ། Yeah། ལག་པ་ལ་ཧེ་ནི་གཞན་དང་བུ་མོ་འདུག Yeah། After party མོ་ལ་ཁྲིད་དགོས་འདུག Yeah། Guys, ཁྱོད་ཚོ་ཀོ་མེན་ཊི་ནང་བྲིས་དང་ར། ག་འདྲ་འགྲོ་འདུག་གཞས་ག་འདྲ་འགྲོ་འདུག་མིའུ་ཟིག་ག་འདྲ་འགྲོ་འདུག་བི་ཌི་ཡོ་ད་ཡག་པོ་རང་འགྲོ་འདུག་ཡ། གཞས་ཡག་པོ་རང་འགྲོ་འདུག་ཡིན་ནའི་ཁྱོད་ཚོ་བསམ་ཚུལ་ག་འདྲ་འགྲོ་འདུག་ཀོ་མེན་ཊི་ནང་ཡིན་མིན་ཧ་ད་ར་དེ་ད་ད་ར་པོ་སི་ཊི་བྱེད་ར་དེ་པོ་སི་ཊི་བྱེད་དང་བྲིས་ཨ་ས། སྐད་ཆ་འཇམ་པོ་ཤོད་དུས་མར་འགྲོ་ཤོར་གྱི་འདུག་ངའི་ཁ་དེ་ངན་པོ་མོ་རང་གད་མོ་ཤོར་ནས་ཤོད་ཀྱི་འདུག་མོ་འགྲམ་ལ་ལྷོད་དུས་ང་རང་དཀའ་ངལ་ཚང་མ་བརྗེད་ཀྱི་འདུག Okay. ནེ་གེ་ཊིབ་མ་རེད་པོ་ཟི་ཊིབ་ཝའིབ་དེ་སྤྲད་ཀྱི་འདུག Yeah. རོལ་རྒྱག་ནས་ང་ཚོ་བོ་དེ་པར། ཧུབ་གཉིས་གསུམ་མིག་དེ་དམར། Damn. ཤོད་དེ་ཚ་བ་མའིག་དེ་མེ་དེ་འབར། Oh. ཕ་ལོ་དེ་སྐྱུག་ཆུ་འདྲ་བོ་ཁ་ནས་ཚར། ང་འགྲམ་ལ་སླེབས་ངས་ཚང་མ་ས་ལ་ཉལ། Yeah. འགྲམ་ལ་མ་སླེབས་གྲོགས་པོ་ཕཱས་ཏེ་ཕཱས། དོན་ཐུག་གི་མེད་ན་གྲོགས་པོ་ཕཱས་ཏེ་ཕཱས། དང་པོ་ཁྱོད་ཚོ་ཚང་མ་ལགས་སུ་ལགས། སེམས་དེ་ག་མེད་ན། Damn, འདི། I like འདི་པར་ཚོར་འདུག་མེ་འདི་པར། འདུག་ནེ་གེ་ཊིབ་མ་རེད་པོ་ཟི་ཊིབ་ཝའིབ་དེ་སྤྲད་ཀྱི་འདུག་རོལ་རྒྱག་ནས་ང་ཚོ་བོ་དེ་པར། རོལ་རྒྱབ་ནས་ང་ཚོ་པོ་དེ་པར། རོལ་རྒྱབ་ནས་ང་ཚོ་པོ་དེ་པར་ལས་ཅོ། ཧུབ་གཉིས་གསུམ་མིག་དེ་དམར། ཧུབ་གཉིས་གསུམ་མིག་དེ་དམར། མིག་དམར་ཆ་ཡ་ཧ་གོ་ཡ་ཚང་མ། ཤོད་དེ་ཚ་བ་མའིག་དེ་མེ་དེ་པར། ཤོད་དེ་ཚ་བོ་མའིག་མེ་འབར་ལས་ཅོ། ཕ་ལོ་དེ་སྐྱུག་ཆུ་འདྲ་བོ་ཁ་ནས་ཚར། Okay. ང་འགྲམ་ལ་སླེབས་ངས་ཚང་མ་ས་ལ་ཉལ། འགྲམ་ལ་མ་སླེབས་གྲོགས་པོ་ཕཱས་ཏེ་ཕཱས། དོན་ཐུག་གི་མེད་ན་གྲོགས་པོ་ཕཱས་ཏེ་ཕཱས། ང་དང་པོ་ཁྱོད་ཚོ་ཚང་མ་ལགས་སུ་ལགས། སེམས་དེ་ག་མེད་ན། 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 ང་དང་པོ་ར་ཁྱོད་ཚོ་ལགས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 ། སེམས་དེ་ག་མེད་ན། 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 ཧང་སང་དེ། Bro, གཅིག་ང་དྲི་བ་གཅིག་ཡོད་ད། དྲི་བ་གཅིག་ཡོད། Why are you swimming with the freaking t-shirt on, man? Why are you swimming with the freaking t-shirt on? འོ་འདིར་ད། That's crazy. ཧང་ མ་བཟང་དེ་ངེད་ཀྱི་དཀའ་ལས་རྒྱག་རྒྱུ་ད། རོགས་པ་ང་རྐང་པ་འཐེན་ངེས་མི་དེ་མང་དྲགས་ཤག་ཁ་ཤས་ཀྱི་སྐད་ཆ་ངའི་གྲོགས་པོ་ཁྱོད་རང་འཁྲུལ་རེད་ཤག་ད་ཆ་ལས་སྡུག་པགས་པ་ངོས་ནས་འགྱུར་བ་བཏང་ཚར་ཤག་འགྲོ་སྟངས་དེ་གཅིག་རེད། དང་པོ་ངོས་ལ་ཐུག་རེད། སྐད་ཆ་འཇམ་པོ་བཤད་ཀྱི་བཤད་ཀྱི་ཁེ་བཟང་ཚང་མ་བཙིར་ཏེ། སངས་རྒྱས་ཀྱི་སྒོམ་རྒྱབ་དུས་འགྲམ་ལ་ལེན་ངེས་དུས་རེད། ང་འཆི་ཐུབ་ཀྱི་མ་རེད་ལ་ངས་ཁྱོད་ཚོ་ལུས་རེད། ཨ་ཧ། བྲོ། འགྲིག་འདུག་ད་འགྲིག་འདུག་ད་འགྲིག་འདུག་ད། འདི་ལི་རིག་སི་ཡ་འགྲིག་འདུག་ད་ལི་རིག་སི་ཡ་དེ། ག་ལ་བར་ད་བར་སི་འགྲིག་འདུག་ད་བར་སི། བར་སི་འགྲིག་འདུག་ད་ཁྱོད་ཉན་ཟོ། ཧང་སང་ན་དེ། དཀའ་ལས་རྒྱག་རྒྱུ་ད། རོགས་པ་ང་རྐང་པ་འཐེན་ངེས་མི་དེ་མང་དྲགས་ཤག་ཁ་ཤས་ཀྱི་སྐད་ཆ་ངའི། རོགས་པ་ང་རྐང་པ་འཐེན་མི་མང་དྲགས་ཤག་ཁྱོད་ཤི། ཁྱོད་ཤོད་སྐད་ཆ་དེ། གྲོགས་པོ་ཁྱོད་ར་གྲོགས་པོ་ཁྱོད་ར་སྦྲུལ་རེད་ཤག་ཁྱོད་སྐད་ཆ། ཁྱོད་བཤད་རྒྱུ་སྐད་ཆ་གཉིས། གྲོགས་པོ་ཁྱོད་ར་སྦྲུལ་རེད་ཤག་གྲོགས་པོ་ཁྱོད་རང་སྦྲུལ་རེད་ཤག་ད་ཆ་ལས་སྡུག་པགས་པ་ངོས་ནས་འགྱུར་བ་བཏང་ཚར། ད་ཆ་ལས་སྡུག་པགས་པ་ངོས་ནས་འགྱུར་བ་བཏང་། འགྲོ་སྟངས་དེ་གཅིག་རེད། དང་པོ་ངོས་ལ་ཐུག་རེད། སྐད་ཆ་འཇམ་པོ་བཤད་ཀྱི་བཤད་ཀྱི་ཁེ་བཟང་ཚང་མ་བཙིར་ཏེ། སངས་རྒྱས་ཀྱི་སྒོམ་རྒྱབ་དུས་འགྲམ་ལ་ལེན་ངེས་དུས། སངས་རྒྱས་ཀྱི་སྒོམ་རྒྱབ་དུས་མི་འདས། འགྲམ་ལ་ལེན་ངེས་དུས་འགྲམ་ལ་ལེན་ངེས་དུས་ལ། ང་འཆི་ཐུབ་ཀྱི་མ་རེད། ང་འཆི་ཐུབ་ཀྱི་མ་རེད་ལ་ངས་ཁྱོད་ཚོ་ང་འཆི་ཐུབ་ཀྱི་མ་རེད་ལ་ངས་ཁྱོད་ཚོ་བསླུས་རེད་ལ། ལ་ངས་ཁྱོད་ཚོ་བསླུས་རེད། དཀའ་ལས་ངེད་ཀྱི་རྒྱབ་དཀའ་ལས་ངེད་ཀྱི་རྒྱབ་རྒྱབ། དུས་ཚོད་ངེད་ཀྱི་བཏང་དུས་ཚོད་ངེད་ཀྱི་བཏང་བཏང་། ཊའི་གར་ལེབས་ཁོ་རེ་ཆུན་ཚེ་ལེབས་ལེབས་ལེབས། མཉམ་དུ་ཁྲིད་ནས་བུ་མོ་ང་ཚོ་མཉམ་གྱི་འུ་ཅི་བཏང་གོ། རི་གི་རྒྱབ་ལ། ཨོ་ཌི་ཆག་གོ། That's a nice song. སེམས་ཁྲལ་མཁན་མེད་ན། གི་འུ་ཅི་བཏང་གོ། རི་གི་རྒྱབ་ལ། ཨོ་ཌི་ཆག་གོ། སེམས་ཁྲལ་མཁན་མེད་ན། གི་འུ་ཅི་བཏང་གོ། རི་གི་རྒྱབ་ལ། ཨོ་ཌི་ཆག་གོ། སེམས་ཁྲལ་མཁན་མེད་ན། སེམས་ཁྲལ་མཁན་མེད་ན། This one slaps hard, man. ཀོ་ར་སི་དང་པོ་དེ་མི་འདས། ད་སེམས་ཁྲལ་མཁན་མེད་ན་ལ་སོབ་སོབ་རུ་འགྲོ་ཡ་ཅོ་like you know སེམས་ཁྲལ་མཁན། གཉིས་པ་དེ་ལ་ཏིས་བིལ་བྱས་ཅོ། གསུམ་པ་དེ་ལ་it slaps you know like ད་བིལ་ཨབ་ཡོད་ཚོ་སྤྲད་ཅོ་ཡ། སེམས་ཁྲལ་མཁན་ཌོབ་བྱས་ཅོ་བིཊ་དེ། That's a nice one, man. Like That's a nice vibe. Vibe ཡག་པོ་ཤེས། Fun fact ག་རེ། This entire song, he was holding his breath to look skinny. Oh. She doesn't know the lyrics, but she's still vibing. Ah, one day 12 will be free, man. That's crazy. Nice song, nice song. Guys, ད་མང་པོ་ལབ་མེད་ར། ངས་ཕལ་ཆེར་མི་འདས་ངས་འདི་ནས་ཁོ་དེ་པྲོ་ཕའིལ་ལ་ད་དེ་ཕལ་ཆེར་གཞས་དང་པོ་ཡིན་ན། ང་ཧ་མ་སོང་ད། གཞས་དང་པོ་ག་ནས་ཧ་མ་སོང་ར། ད་པྲོ་པར་ང་ད་ཐེངས་མ་དང་པོ་མཐོང་སོང་ར། ཨ་ནི་ཁྱོད་ཚོ་ཡིས་ག་དུས་མཐོང་མེད་ཧ་མ་སོང་ད། ང་ད་ཐེངས་མ་དང་པོ་མཐོང་སོང་མི་འདས། ཐེངས་མ་དང་པོ་ལ་པོ་ད་ཡོད་ཡག་པོ་དེ་གཞས་དཔེ་ཡག་པོ་དེ་ཝའིབ་འདུག་ཨ་ནི་པར་ཊི་དང་འགྲོ་ཡ་རེད་ཤག་པུལ་པར་ཊི་དང་འགྲོ་ཡ་རེད་ཤག་ཚང་མ་འགྲོ་ཡ་རེད་ཤག་ད་ཅིག་ཡོད། ཅིག་ཁ་ལོ་དང་སོ་སོ་དེ་ཅིལ་བྱས་གཞས་ཡོད་ཅིལ་འདུག་ཡ། ང་ད་གཞས་འགྲོ་དགའ་བོ་ཡ་ཡ་བིཊ་ཁྱོད་ཚོས་གལ་སྲིད་ངའི་བི་ཌིའོ་ལྟ་དེ་ངས་ཧ་གོ་རེད་ཡ། ང་གཞས་དེ་འགྲོ་དགའ་བོ་ད་བིཊ་ཅིག་ཨེ་ཕོ་རོ་བིཊ་ཊའིབ་འགྲོ་རེ་གེ་ཏོན་འགྲོ་འགྲོ་ཡ་དེ་ཡུ་ནོ་ཧོན་འགྲོ་ང་བིཊ་པེ་ཊརན་དེ་ང་དཔེ་དགའ་བོ་རེད་ཡ། ཨིན་འགྲོ་རེབ་དང་ཊེབ་དེ་ཚོ་ང་ཁྱོད་ཚོ་ཧ་གོ་ཡི་རེད་ཡ། པཊ་ད་ཁོ་རང་ང་ལ་ཁ་ཐུག་ལབ་པ་ཡིན་ན་it's a good song ད་ང་དེ་ནས་ང་རང་ཅིག་ཊེག་ཅིག་བཟོ་བཟོ་ད་གཞས་ཡག་པོ་འདུག་ན་ཅིག་བྱས། Trash or pass ལབ་ཡ་ཡ། Pass it's a pass ཧ་ཟ། It's a pass ཧ་ཟ། ཨ་ནི་གཞས་དང་པོ་ལ་པོ་དཔེ་ཡག་འདུག་ཝའིབ་དཔེ་ཡག་འདུག་ཨ་འདི་ང་ལི་རིགས་ཡོད། དམིགས་བསལ་ང་ལི་རིགས་ལ་ཡོད་ལྟ་ཡོད་ཨ་མ་ད་ང་ལྟ་ཡོད་ཡོད། ཝའིབ་དང་ལི་རིགས་ལ་ད་ང་ཡོད་ལྟ་ཡོད་ཡོད། ལི་རིགས་ད་མེན་རའི་མིང་ཟེར་ད་མེན་རའི་མིང་དང་ཅིག་དོན་དག་ཡིན་ཡ་དཔེ་སྐད་ཅིག་འདུག་ད་གཞས་ཡོད་སྐད་ཅིག་འདུག་ཡ། ཐེབས་ཏེ་མེད་པ་བྱས་རའི་མིང་འདི་ཚོ་ཐེབས་ཏེ་མེད་པ་བྱས་ཅིག་ཡ་ད། ཅིག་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 ཏག་ཏག་འགྲོ་ཡ་ཅོ། That's what I like, man. So big ups, man. Bobby སེམས་འདྲེ། ཨ་ནི་ཀོ་མེན་མང་པོ་དཔེ་སྤྲད་ཤག་ར། ཁྱོད་ཚང་མ་ད་རི་ཨེག་ཤན་འདི་གཙང་མ་གཙང་རྐྱང་ཅིག་རག་ཡོད་ཀྱི་རེད། ངས་ད་བསམ་ཚུལ་ད་ག་ར་རེད། ཨ་ནི་ཁྱོད་ཚོ་keep grinding, man. ཨ་ས་ག་ཚོད་འདི་ལ་ཡ་ད་དང་པོ་བ་ར་ཁྱེད་ཚོ་གཞས་འདི་འདྲ་ཡག་པོ་བཏོན་ན། ད་དུང་འདི་ལས་ཡག་ག་མ་ཤེས་འདུག་བ་སྟོན་ཡ་མར་བསམ་གི་འདུག So keep going, man. Like གཞས་གཅིག་ཁྱོད་ཡག་པོ་མ་ཆགས་ནས་ཁ་ལོག་ད་ཡག་པོ་མ་ཆགས་ན་ལབ་ན་མི་འདུག་ཀོ་ལི་ཊི་ཡག་པོ་ལབ་མེད་ད། ད་སྐད་གྲགས་མ་འགྲོ་ནས་ལབ་ད་སྐད་གྲགས་མ་འགྲོ་ནས་གཞས་གཉིས་སྐད་གྲགས་མ་འགྲོ་ནས་ཁྱོད་དཀའ་ལས་རྒྱག་བསྡད་ན་ཁྱོད་ས་ཆ་དེ་སླེབས་ས་དེ་སླེབས་རེད། ཁྱོད་རང་གི་འདོད་པ་ཡོད་རྒྱུ་ས་ཆ་འབྱོར་ར་དང་དེ་སླེབས་དཀའ་ལས་རྒྱག་བསྡད་ན་ཡ། So that's it, guys. ང་དེ་ཡོད་རྒྱུ་བྱུང་ཟེར་ང་ད་གཞས་ཚ་བོ་གཏོང་ང་གཞས་ཚ་བོ་གཏོང་ཅིལ་གཏོང་། See you in the next video. བི་ཌིའོ་གནང་རོགས་ལའིཀ་བྱེད་རོགས་གྱིས། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། Okay, so peace out. དུས་ཚོད་ངེད་ཀྱིས་བཏང་དུས་ཚོད་ངེད་ཀྱིས་བཏང་བཏང་། ཊའི་གར་ལེབས་ཁོ་རེ་ཆུན་ཚེ་ལེབས་ལེབས་ལེབས། མཉམ་དུ་ཁྲིད་ནས་བུ་མོ་ང་ཚོ་མཉམ་གྱིས་འུ་ཅི་བཏང་དགོས།